བ་སེམས་ལ་བསྐུར་བ་གཉིས་ལས། དང་པོ་ནམ་མཁའ་སྒོ་འབྱེད་སྤྲོས་བྲལ་དངོས་མེད་ཀྱི་ངོ་སྤྲོད་སེམས་ལ་བསྐུར་བ་ནི། ཁྱེད་རང་རྣམས་ལུས་གནད་དྲང་པོར་བསྲང་། རླུང་རང་སོར་བཞག་འདས་པའི་རྗེས་མ་བཅད། མ་འོངས་པའི་གི་མདུན་མ་བསུ། ད་ལྟ་བའི་ཤེས་པ་རྩེ་ནས་བ་འདི་གི་ཐོག་ལ་རྟོགས་པ་སྐྱེས་ནས། སྔ་མ་འགག་ཕྱི་མ་མ་སྐྱེས་པའི་ད་ལྟ་ཚེ་ཤེས་པ་སྐད་ཅིག་མ་དེ་ཀའི་ངོ་བོ་ལ་ཅེ་རེ་ལྟོས། ད་ལྟའི་ཤེས་པ་འདི་སྐད་ཅིག་མ་འདི་རང་ཡག་ཏུ་རེ་བ་ཉེས་སུ་དོགས་པ་མེད་པ། དེ་ཡི་ངོ་བོ་ལ་བཅོས་བསླད་མེད་པ་བཟོ་བཅོས་མེད་པ་ལྷོད་ཀྱིས་ཞོག་དེ་བཞག་པའི་སྐབས་སུ་སྣང་བ་ཕྱི་ཡི་སྣང་བ་གཟུགས་སྒྲ་དྲི་རོ་ལ་སོགས་པ་ཕྱི་རུ་མ་ལུས། ཚོགས་དྲུག་གི་ཤེས་པ་ལས་རྒྱ་ཡན་དུ་སོང་བའི་རིག་པ་ནང་དུ་མ་བྱེད། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་བའི་སྣང་སྟོང་གཉིས་ཚོགས་སྤྲོས་བྲལ་དེ་ཀའི་ངོ་བོ་ལ་ཧྲིག་གེར་ལྟོས། ལྷོད་ཀྱིས་གློད། དང་པོ་རིག་པ་སྒྲིམ་དགོས་པ་རེད་པ། རིག་པ་བསྒྲིམས་ནས་རང་བབ་ཏུ་སླེབས་ཐུབ་ན་དེ་ནས་ཡང་ལྷོད་ཀྱིས་གློད་དགོས་པ་རེད། དེ་གློད་པས་སོ་སོ་རང་རིག་པའི་ངོ་རང་རིག་གི་ངོ་བོ་ཤར་བ་དེ་ཀ་ཡེངས་མེད་ཀྱི་ངང་ནས་འདི་རང་རིག་རེད་འདི་རང་རིག་མ་རེད་བསམ་པའི་གི་ཡིད་གཉིས་ཐེ་ཚོམ་གྱི་དབང་དུ་མི་སོང་བ་རང་དགར་ཐག་ཆོད་པའི་གི་ལྟ་བ་གི་སྟེང་ནས་རང་ངོ་ལ་ལྟོས། ཡོད་པ་མེད་པ་རྟག་པ་ཆད་པ་སྐྱེ་བ་འགག་པ་འགྲོ་བ་འོང་བ་ལ་སོགས་པ་གང་གི་ཡང་ཕྱོགས་སུ་མ་ལྷུང་བའི་རིག་པ་རྩ་བྲལ་རྗེན་པ། རིག་བྱའི་ཡུལ་རིག་བྱེད་ཀྱི་ཤེས་པ་ལ་སོགས་པ་ཐམས་ཅད་ཀྱི་མཚན་མ་ལས་འདས་པ་དེ་ཀ་ད་ལྟ་འདི་ནས་བཤད་པའི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡང་དེ་ཀ་རང་རེད་གསུང་བ་རེད། དོན་དམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡིན་པས་དེ་མ་ཡེངས་པར་སྐྱོངས་ཤིག་གང་ཡང་ཡིད་ལ་མ་བྱེད་ན་བག་ཆགས་མི་འབྱུང་བསམ། ཞེས་གསུངས་པ་བཞིན་དུས་གསུམ་གྱི་སྤྲོས་པ་བཅད། བློ་འདས་ཀྱི་རང་རིག་ཟངས་ཁ་མ་བཙལ་བས་མི་རྙེད། བཟུང་བས་མི་ཟིན། བལྟས་པས་མི་མཐོང་། ཅི་ཡང་མ་ཡིན་ཞིང་ངོས་བཟུང་དང་བྲལ་བའི་གཤིས་ལུགས་དེ་ཀའི་ངང་ལ་ལྷོད་ལེ། འབོལ་ལེ། ཤིག་གེ། ས་ལེ་བ། སང་ངེ་བ། མ་བཅོས་པར་ཞོག་དེ་བཞག་པའི་སྐབས་སུ་འདི་ས་ལེ་རེད། འདི་སང་ངེ་རེད། འདི་མ་བཅོས་པ་རེད་བསམ་པའི་གི་རྣམ་རྟོག་གི་ཡིད་བྱེད་གང་གིས་ཀྱང་མ་བསླད་པ་ཧེ་དེ་བ་ཞོག་ད་རྫོགས་ཆེན་སྐབས་སུ་ཧེ་དེ་ཟེར། ཧེ་དེ་ཟེར་ཡ་དེ་ཚོ་ཟང་ཐལ་འདྲ་པོ་རེད། ཟང་ཐལ་དང་ཧེ་དེ་གཉིས་དེ་དོན་དག་འདྲ་པོ་ཡོང་གི་ཡོད་རེད། ཧེ་དེ་བའམ་ཟང་ཐལ་གྱི་ངོ་བོ་ལ་ཞོག་དེ་ནས་ཧེ་དེ་བཞག་པའི་སྟེང་ལས་ཡང་རྗེན་ནེ་བ་ཞོག་དགོས་པ་རེད། རྗེན་ནེ་བ་ཞོག་ཟེར་ཡ་དེ་ཡུལ་ལ་བཟང་པོ་ངན་པ་ལ་སོགས་པ་བཟང་ངན་གྱིས་མ་བསྒྱུར་བ། རྣམ་རྟོག་ག་རེ་ཤར་བ་ཡིན་ན་ཡང་རེད། སྣང་བའི་རྐྱེན་ག་རེ་ཤར་བ་ཡིན་ན་ཡང་དེ་ཡི་སྟེང་དུ་བཅས་བཅོས་མེད་པ་རྗེན་ནེར་ཞོག་སྒོམ་ཞེས་པའི་སྐབས་སུ་སྒོམ་རྒྱུ་རྡུལ་ཙམ་ཡང་མེད། སྒོམ་རྒྱུ་རྡུལ་ཙམ་ཡང་མེད་ལ། ཡེངས་སུ་ཡང་སྐད་ཅིག་ཀྱང་མེད་པ། རང་སར་བཞག་རང་སར་བཞག་པས་སྒྲོ་འདོགས་ཆོད། ཡིན་མིན་གྱི་ཐེ་ཚོམ་གྱི་རྩ་བ་ཞིག་སངས་རྒྱས་སེམས་ནས་རྙེད། གནས་ལུགས་ངང་ནས་རྙེད་པ་ནང་ནས་རྙེད་པ་དེ་རེད། དེ་ལ་ཐག་ཆོད་པ་དགོས་ཀྱི་ཡོད་རེད། ལྟ་བའི་གི་ཐག་ཆོད། སྒོམ་པའི་གི་བཙན་ས་ཟིན། སྤྱོད་པ་གི་དེ་གཉིས་རྒྱས་བཏབ་ནས་དབྱེར་མི་ཕྱེད་པའི་རྒྱས་བཏབ་ནས་ཕྱི་ཡི་རྐྱེན་སྣང་བ་ག་རེ་ཤར་ན་ཡང་དེ་གི་སྟེང་ལ་ཕར་རྒྱས་བཏབ་ཐུབ་པ། ནང་གི་རྐྱེན་རྣམ་རྟོག་ག་འདྲ་ཞིག་ཤར་བ་ཡིན་ན་ཡང་རྣམ་རྟོག་དེ་ཡི་སྟེང་དུ་ད་ལྟ་གོང་དུ་བཤད་པའི་ལྟ་སྒོམ་སྤྱོད་པའི་གི་རྒྱས་བཏབ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་ལྟ་བུའི་གནས་ལུགས་མི་རྟོགས་ཤིང་ཕུང་བ་ནི་བདག་དེ་ལྟ་བུའི་གི་གནས་ལུགས་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་སེམས་ཀྱི་ཡིན་ལུགས་དེ་ཆགས་བསྡད་ཡོད་རེད། རྟོགས་མ་རྟོགས་ངོ་ཤེས་མ་ཤེས་ཟེར་བ་དེ་ཁྱད་པར་འགྲོ་གི་ཡོད་རེད་མ་གཏོགས་སེམས་ཀྱི་གཤིས་དེ་ག་རང་རེད། དེ་མ་ཤེས་པ་དང་མ་རྟོགས་པ་དང་དེ་ཚུལ་བཞིན་དུ་ཡང་དག་པར་མངོན་དུ་གྱུར་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས་ཕུང་བ་རེད་གསུང་བ་རེད། ད་སྤྱོད་སྐབས་སུ་དེ་རེད་བ། ཕུང་ཟེར་བའི་སྐབས་སུ། དེ་གི་གྱོང་རག་པ་རེད་གསུང་བ་རེད་ད། ཕུང་བ་རེད། འོ་ན་ཕུང་མཁན་དེ་སུ་རེད་ཟེར་ན་བདག་གཅེས་འཛིན་གྱི་བློ་དེ་རེད་གསུང་བ་རེད། ང་ཟེར་ཡག་གི་ད་སྤྱོད་ཀྱི་སྐབས་སུ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟའོ་ཟེར་ཡ་ཚིག་དེའི་ཐད་ནས་ཡུམ་ཆེན་མོ་གི་དོན་དག་དེ་འཕྲོས་ཡོང་གི་ཡོད་རེད་བ། ད་ལྟ་མདོ་སྡུད་པའི་ནང་ལ། གང་དག་ཕུང་པོ་ལྔ་དག་སྒྱུ་མ་འདྲ་ཤེས་ཤིང་། སྒྱུ་མ་གཞན་དག་ཕུང་པོ་བཞིན་དུ་མི་བྱེད་པས། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་གསུང་ཡག་གི་ཤོ་ལོ་ཀ་དེ་ཡི་དོན་དེ་ད་འདི་ནས་ཡོང་གི་ཡོད་རེད། གནས་ལུགས་རྟོགས་མ་རྟོགས་ཟེར་ཡ་དེ་ཅིག་རྒྱ་ཆེ་ས་ཅིག་དང་གཏིང་ཟབ་ས་གི་སྐད་ཆ་མ་ཡིན་པ། ང་རང་ཚོ་ཁ་ཐུག་ཁ་ཐུག་ལ་ངོ་ཤེས་ཐུབ་ཡ་ངོས་འཛིན་བྱེད་ཐུབ་ཡ་ཅིག་ཡོད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་རྣམ་པར་ཤེས་པའི་ཕུང་པོ་དེ་ཕུང་པོ་ལྔ་པོ་འདི་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟའོ། ད་དེ་མར་འགྲེལ་བཤད་རྒྱབ་ཡོང་དུས་དེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས། དེ་ནི་དེ་བཞིན་དུ་ལ་ད་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་ལ་ཡང་དེ་སྦྱར་ནས་དེ་འདྲས་མར་ཡོང་ནས། དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། བྲི་བ་མེད་པ། གང་བ་མེད་པའོ་ཟེར་ནས་མཚན་ཉིད་བརྒྱད་ཀྱི་ཐོག་ནས་སྟོང་ཉིད་ཀྱི་གཞི་དེ་གཏན་ལ་ཕབ་ཀྱི་ཡོད་པ་རེད། ཤེས་རབ་ཀྱི་ཕར་ཕྱིན་སྐབས་སུ། ད་དེ་ཡིན་དུས་འདི་སྐབས་སུ་ལ་འོ་ན་དེ་འདྲ་གི་གཏན་ལ་ཕབ་ཡག་གི། དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ་ཞེས་པའི་གི་རྣམ་གྲངས་བརྒྱད་ཀྱི་ཐོག་ནས་གཏན་ལ་ཕབ་བྱ་དེ་ག་རེ་ཕབ་ཀྱི་ཡོད་རེད་ཟེར་ན། བདག་གཅེས་འཛིན་གྱི་བློ་དེ་དང་པོ་ངོས་འཛིན་དགོས་ཀྱི་ཡོད་རེད། བདག་གཅེས་འཛིན་གྱི་བློ་ཟེར་ཡ་དེ་ཡག་པོ་ཅིག་ཤེས་མ་ཐུབ་ན་དེ་ཡིས་ཕུང་གི་ཡོད་པའི་རྒྱུ་མཚན་དེ་ཤེས་ཀྱི་ཡོད་མ་རེད་བ། དང་པོ་བདག་ཡོད་མ་རེད་ཟེར་བས་ཕན་གྱི་ཡོད་མ་རེད། དང་པོ་བདག་ངོས་འཛིན་དགོས་ཀྱི་ཡོད་རེད། བདག་ཟེར་ཡ་དེ་ག་འདྲ་ཞིག་འདུག་དེ་ཡི་མཚན་ཉིད་ག་འདྲ་ཞིག་འདུག་དེ་ཡི་རྣམ་གྲངས་ག་འདྲ་ཞིག་འདུག་དེ་ཡི་རང་བཞིན་ག་འདྲ་ཞིག་འདུག་དེ་ཡི་རྣམ་པ་ག་འདྲ་ཞིག་འདུག་དེ་ཡི་བྱེད་ལས་ག་འདྲ་ཞིག་འདུག་དེ་ཡི་ཚུལ་ག་འདྲ་ཞིག་འདུག་དེ་ཡི་ཚུལ་དེ་དག་རེ་རེ་བཞིན་དུ་སྐྱོན་གྱི་ཆ་དེ་ཚོ་རེ་རེ་བཞིན་དུ་ཤེས་པའི་ཐོག་ནས་ད་དེ་ཡི་ཕུང་ལུགས་ཕུང་སྟངས། དེ་ཡི་བདག་ལ་སེམས་ཅན་ཐམས་ཅད་ལ་ཡང་གནོད་པ་ག་འདྲ་ཞིག་བྱུང་གི་འདུག་དངོས་དང་བརྒྱུད་ནས་གནོད་པ་ག་འདྲ་ཞིག་བྱེད་ཀྱི་འདུག་དེ་ཡིས་ང་རང་ཚོ་ལ་ཕུང་དགོས་ཡག་གི་རྩ་བ་ག་འདྲ་བྱེད་ཀྱི་འདུག་ཟེར། དེ་འདྲའི་གི་ཚུལ་དེ་རྒྱ་ཆེ་ལ་གཏིང་ཟབ་པ་རྣམ་གྲངས་མང་པོ་ཅིག་གི་ཐོག་ནས་ཤེས་མ་ཐུབ་ན་བདག་ཡོད་མ་རེད་ཟེར་བའི་གི་ཕན་གྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་འདི་ལ་གསུངས་འདུག་བ། བདག་གཅེས་འཛིན་འདི་ཡིན་པས་ཟེར་དུས་བདག་ཟེར་ཡ་དེ་དང་པོ་ངོ་ཤེས། དེ་ལ་གཅེས་པར་འཛིན་པའི་གི་བློ་དེ་གིས་ཕུང་གི་ཡོད་པའི་རྒྱུ་མཚན་དེ་ཤེས། ད་དེ་ཡི་བློ་དེ་ལྡོག་དགོས་པ་རེད། ལྡོག་པ་ལ་ད་འདི་ནས་མར་གསུངས་ཡོང་། ལུས་འདི་ལ་བདག་འཛིན་སྙེམས་འཁྲིས་རྡུལ་ཙམ་ཡང་མེད་པ། བདག་ཟེར་ཡག་གི་ང་ཟེར་ཡག་གི་བཏགས་ས་གི་གཞི་དེ་ག་འདྲ་ཞིག་འདུག་ཕུང་པོ་གི་ཕྱི་ལ་འདུག་ག་གཟུགས་ཀྱི་ཕྱི་ལ་འདུག་ག་ནང་ལ་འདུག་ག་ཚོར་བ་གི་ཕྱི་ནང་ག་བ་འདུག་འདུ་ཤེས་ཀྱི་ཕྱི་ནང་ག་འདྲ་འདུག་འོ་དེ་འདྲ་སེ་བལྟས་ནས་འཇམ་དཔལ་མཚན་བརྗོད་ཀྱི་ནང་ལ་ད་དེ་ཚོ་རྒྱས་བཤད་གནང་ཡོང་དུས། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པར་བྱེད། ཕྲ་རགས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡོང་བ་རེད། ད་དེ་ཕྲ་རུ་བཏང་ཡོང་དུས་དེ་ནི་དུས་ཀྱི་འཁོར་ལོའི་སྐབས་སུ་ལ་ཕྱི་འཇིག་རྟེན་གྱི་ཁམས། ནང་རྡོ་རྗེའི་ལུས། གཞན་དཀྱིལ་འཁོར་གྱི་འཁོར་ལོ་གསུམ་ལ་བརྒྱབ་ནས་དབྱེ་བ་མང་ཡག་གི་ཐོག་ནས་ངོ་སྤྲོད་ཀྱི་རིམ་པ་དེ་གཉུག་མའི་ཤེས་པ་ཕྲ་མོ་དེ་ངོ་སྤྲོད་ཡོང་གི་ཡོད་རེད་པ། དེ་སྤྲོད་ཡག་ལ་དང་པོ་འདི་ནས་གཅོད་ཀྱི་སྐབས་སུ་ལ་རགས་པའི་ཆ་ནས་བཤད་པའི་དེ་ནི་བདག་གཅེས་འཛིན་གྱི་བློ་དེ་ངོ་སྤྲོད་མདོར་བསྡུས་ཅིག་བྱས། དེ་ནས་ང་རང་ཚོ་དེ་ལ་བསམ་བློ་བཏང་། ལུས་འདི་ལ་བདག་འཛིན་སྙེམས་འཁྲིས་རྡུལ་ཙམ་ཡང་མི་འདུག་བསམ་པའི་གི་ཅིག་གིས་ཇི་བཞིན་དུ་རྟོགས་མ་ཐུབ་ན་ཡང་ད་དངོས་གནས་རེད་འདུག་གསུང་རབ་དགོངས་འགྲེལ་དང་བཅས་པ་ནང་ལ་གསུངས་བཞག་པ། ལྷག་པར་དུ་ཡུམ་ཆེན་མོ་ནང་ལ་གསུངས་བཞག་པའི་དོན་དག་དེ་དངོས་གནས་རེད་འདུག་བསམ་པའི་གི་ཅིག་ཐག་ཆོད་པའི་གི་ལྟ་བའི་གི་གདེང་མེད་ན་ཡང་ཅིག་བློ་དོན་མ་ནོར་བ་ཅིག་གི་ཐོག་ནས་ཡུལ་བློ་དེའི་ཚུལ། བློ་ཡི་ཚུལ་དེ་དེ་ལྟ་བུའི་གནས་ལུགས་ཀྱི་ངང་ལ་མ་ནོར་བ་ཅིག་གི་ཐོག་ནས་ཕར་འཇུག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་གོམས་པ་ལ་བརྟེན་ནས་ཡོང་གི་ཡོད་རེད། ཇི་ལྟར་བདག་ཏུ་འཛིན་པའི་གི་བློ་དེ་ཚེ་རབས་ཐོག་མེད་ནས་གོམས་པ་ལྟར་དུ་དེའི་བློ་ཡི་འདུ་ཤེས་དེ་བསྒྱུར་དགོས་པ་ཡིན་དུས་ད་བདག་མེད་པའི་བློ་ལ་གོམས་དགོས་ཀྱི་འདུག་བ། སྤྱོད་འཇུག་གི་ནང་ལ་གསུངས་པ་ན། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པས། ཡིད་འདི་རྟག་ཏུ་གཟུང་བར་བྱ། ཟེར་ཞི་བ་ལྷས་ང་མེད་བསམ་པའི་གི་བློ་དེ། ཇི་བཞིན་དུ་རྟོགས་པ་ཡོད་ན་ད་མཆོག་ཏུ་གྱུར་པ་རེད། དེ་ལྟར་མེད་ན་ཡང་ཇི་བཞིན་དུ་རྟོགས་པ་མེད་ཀྱང་དེ་ལ་གོམས་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། རྐྱེན་འཕྲད་ན་འདྲ་མ་འཕྲད་ན་འདྲ་རྣམ་པ་ཀུན་ཏུ་བདག་མི་འདུག་བདག་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ག་བ་བསམ་བློ་བཏང་པ་ཡིན་ན་ཡང་བདག་དེ་དངོས་གནས་མི་འདུག་བསམ་པ་ཅིག་གི་བློ་དེ་དེའི་སྟེང་དུ་ག་ཚོད་ཡིན་ན་ཡང་གོམས་དགོས་ཀྱི་ཡོད་པ་རེད། འོ་དེ་རེད་འདུག་ད་དེ་འདྲ་ཡིན་དུས་མེད་པ་གནོད་སྦྱིན་འབྱུང་པོ་ཐམས་ཅད་ལ་རྒྱང་ཅིག་ཐོང་ཞིག་ཡང་ཕེ་ཡིན་ན། ཕེ། ད་དེའི་སྐབས་སུ་ལ་ལུས་སེམས་ཀྱི་འཁྲི་བ་གཅོད་པ་རེད། ད་ལུས་སེམས་ཀྱི་འཁྲི་བ་གཅོད་ནས་ལུས་སེམས་གཅེས་པར་འཛིན་པའི་རྣམ་རྟོག་ཁོ་རང་གི་ངོ་བོ་ལ་དང་པོ་ཅེར་གྱིས་བལྟས་པས་དེའི་དབྱིངས་སུ་ཞོག་ལུས་གཅེས་འཛིན་གྱི་བློ། སེམས་གཅེས་འཛིན་གྱི་བློ། ལུས་སེམས་གཉིས་ལ་གཅེས་པར་འཛིན་པའི་གི་བློ་དེ་ཡི་ངོ་བོ་ལ་ཅེར་གྱིས་བལྟས་པས། དང་པོ་གང་ནས་བྱུང་། ད་ལྟ་གང་དུ་གནས། མཐར་གང་དུ་འདུག་ད་དེ་ཚོ་རགས་པའི་སྐད་ཆ་རེད། དེ་ཙམ་ཞིག་ལ་བསམ་བློ་བཏང་ཡོང་དུས་ད་ནི་སྐྱེ་སའི་གི་ཁུངས་མ་རྙེད། གནས་སའི་གི་རྩ་བ་མི་རྙེད། འགྲོ་ས་གི་ཡུལ་མ་རྙེད་པ་རེད། དེ་འདྲ་ཡིན་དུས་སྐྱེ་འགག་གནས་གསུམ་དང་བྲལ་བ་རེད་འདུག་བསམ་པའི་བློ་དེ་ཡི་སྟེང་དུ་ཉེ་བར་བཞག་བཞིན་དུ། ཧེ། ད་གཉིས་པ་སྤྲོས་བཅས་དངོས་པོ་ལ་བརྟེན་ནས་ནམ་མཁའ་སྒོ་འབྱེད་ཀྱི་གདམས་ངག་འབོར་ཆེན་ངོ་སྤྲོད་པ་ནི། ད་ཁྱེད་རང་རྣམས་ཀྱི་ལུས་གནད་རྣམ་སྣང་གི་ཆོས་བདུན་བཅའ། ལུས་ཉྭ་བཞི་བསྒྲིམ། མིག་བར་སྣང་ལ་ཡར་ལྟ། མིག་གྱེན་དུ་ལྟ། ངག་གནད་རླུང་རང་སོར་ལ་བཞག་དེ་ལུས་ཀྱི་གནད་གྱེན་དུ་ལྟ། ངག་གི་གནད་རླུང་རང་སོར་བཞག་ད་སེམས་ཀྱི་གནད་དེ། དྲན་རིག་ཐམས་ཅད་ཀྱི་འཆར་གཞི་རྣམ་པར་ཤེས་པ་ཞེས་བྱ་བའི་ལུས་ལ་ཏིལ་འབྲུ་ལ་མར་གྱིས་ཁྱབ་པ་བཞིན་དུ་གནས་པ། ཡང་ན་མེ་ལོང་ལ་ཧས་བཏབ་པ་བཞིན་དུ་རྐང་མཐིལ་གཉིས་སུ་འུབ་ཀྱིས་འདུས་པ། རྐང་པའི་མཐིལ་གཉིས་ལ་ཡ། འུབ་ཀྱིས་འདུས། ཐིག་ལེ་དཀར་པོ་བྱ་ཡི་སྒོ་ང་ཙམ་ཞིག་གཉིས། རྐང་པ་གི་མཐིལ་རེ་རེ་ལ་གཉིས་ཡོད་པ་ཅིག་བསྒོམ། ད་རྐང་པ་གཉིས་ཀྱི་སྦུབས་ནས་ཡར་བརྒྱུད་ནས་གསང་བའི་གནས་ལ་ཡར་དེ་གཉིས་གཅིག་ཏུ་འདྲིལ་ནས། དེ་ན་ཏོག་ཙམ་ཅིག་བསྡད་པ་བསྒོམ། རྐང་པའི་མཐིལ་ནས་ཕྱིན་ནས་ཡར་གསང་གནས་ལ་བསྡད། ད་དེ་བཞིན་དུ་དེ་ནས་ཡར་གསང་བའི་གནས་ནས་ཡར་འགྲོ་ནས་ལྟེ་བ་ལ་སླེབས། དེར་ཅུང་ཟད་འདུག་དེ་ནས་ཡར་ཕྱིན་ནས་སྙིང་ག་ལ་འགྲོ། སྙིང་གའི་མཚམས་ལ་ཅུང་ཟད་འདུག་དེ་ནས་ཡར་འགྲོ་ནས་མགྲིན་པ་ལ་སླེབས། མགྲིན་པ་ལ་ཅུང་ཟད་འདུག་དེ་ནས་ཡར་འགྲོ། སྤྱི་བོའི་གཙུག་ལ་ཡར་འགྲོ། སྤྱི་བོ་ཚངས་པའི་བུ་ག་ལ་སླེབས། ད་དེ་ནས་མར་ཕྱི་ལོགས་ཐོན་ཡོང་མ་རེད། ཕར་ལ་ཁད་པ། ཐོན་ལ་ཁད་པ་ཅིག་བསྒོམ། ད་དམིགས་པ་དེ་མགྱོགས་སུ་མགྱོགས་ཟེར་རོ། ག་ལེ་བྱས་ཡོང་ཡ་ཡོད་མ་རེད། ཁོ་དམིགས་པ་ལ་ཡ་གསལ་བཏབ་དགོས་ཀྱི་ཡོད་པ་ཡིན་དུས་མགྱོགས་པོ་བྱས་ན་ནུས་པ་ཐོན་པ་ཡོད་རེད། ག་ལེ་བྱས་པ་ཡིན་ན་གཉིད་ཁུག་གི་རེད། རེ་རེ་བཞིན་དུ་བྱས་བསྡད་པ་ཡིན་ན་ཐག་ཆོད་པ་ཅིག་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན། རྒྱང་གཅིག་ཐོན། རྒྱང་གཅིག་ཐོན་ལ་ཁད་བཞག་ད་དེ་ན་ཅུང་ཟད་སེམས་མི་བཟུང་ནས། དེ་ནས་ཕཊ་ཟེར་ཅིག་བརྒྱབ་ཡོང་དུས་རྒྱང་གཅིག་སྤྱི་བོ་ནས་ཚངས་པའི་བུ་ག་ནས་ཕྱི་ལ་རྒྱང་གཅིག་ཐོན། ཕཊ། ད་རྣམ་སྨིན་གྱི་ལུས་དེ་ལྷག་པ་རེད། ཤེས་པ་ཕྱི་ལ་ཐོན་ཚར་སོང་ང་། ད་རྣམ་སྨིན་གྱི་ལུས་དེ་བདེ་བྱེད་རྣམས་ལ་གཟན་དུ་བོར། ད་ཟོ་འཐུང་ད་གསོད། ཁྱོད་ཁོམ་ན་དེ་ནས་བཙོས་ནས་ཟ་རོགས་གྱིས། མ་ཁོམ་ན་དེ་ནས་རློན་པ་རང་ཁྱེར་ནས་རྒྱུགས་ཟེར་ཡ་ད་སྐད་ཆ་ཅིག་བཤད་ཀྱི་ཡོད་རེད། འོ་དེ་རེད། གཟན་དུ་བོར། ཕུང་པོ་གཟན་གྱུར་ཟེར་ཡ་ད་དེ་རེད། ངའི་ཕུང་པོ་ཟེར་ཡ་དེ་མེད་པ་རེད་ད། ངའི་ཕུང་པོ་ཟེར་ཡ་དེ་ང་དང་བདག་ཏུ་འཛིན་པའི་གི་བློ་གི་འབྲེལ་བ་ཅིག་འདུག་ག་དེ་མེད་པ་རེད། ད་རྣམ་ཤེས་ཤེས་པ་ཐོན་ཚར་བ་རེད། ཤེས་པ་ཐོན་ཚར་དུས་ཨ་ནི་རྣམ་སྨིན་གྱི་ལུས་དེ་བདག་པོ་རྒྱག་མཁན་མེད་པ་རེད། དེ་ལ་ཕུང་པོ་གཟན་དུ་བསྐྱུར་བ། ད་སུས་ཁྱེར་ན་ཁྱེར། སུས་ཟ་ན་ཟ་བསམ་པའི་གི་བློས་གཏོང་པ་ཅིག་ཡོང་གི་ཡོད་རེད། ད་དེ་ནས་མར་ཕྱིན་སླེབས་ཡོང་དུས་ཕྲ་རུ་ཕྲ་རུ་འགྲོ་ཡོང་དུས་དེ་ནས་རིག་པ་ནམ་མཁའ་དང་དབྱེར་མེད། ནམ་མཁའི་གར་ཁྱབ་ལ་རིག་པས་ཁྱབ། རིག་པའི་གར་ཁྱབ་ལ་ཆོས་ཉིད་ཀྱིས་ཁྱབ། ཆོས་ཉིད་གར་ཁྱབ་ལ་ཨ་ནི་གནས་ལུགས་ཀྱིས་ཁྱབ་སྟེ་ཡོད་པ་ཡིན་དུས་རང་གི་སེམས་ལ་མཐའ་དང་དབུས་སྟེང་དང་འོག་གང་ཡང་མེད་པར་ཆོས་ཉིད་མཉམ་པ་ཆེན་པོ། རྫོགས་པ་ཆེན་པོའི་སྐབས་སུ་ལ་བརྡལ་བ་ཆེན་པོ་ཟེར་ཡ་དེ་དེ་རེད། བརྡལ་བ་ཆེན་པོའི་དབྱིངས་སུ་རིག་པ་དང་ནམ་མཁའ་དབྱེར་མེད་དུ་འདྲེས་ནས་དབྱིངས་རིག་བསྲེས་པ་རེད། ད་དབྱིངས་དང་རིག་པ་དབྱེར་མེད་པ་བསྲེས་པ། འོ་དུ། དབྱེར་མེད་དུ་ཁྲུག་གིས་འདྲེས་པའི་སྟོང་ཉིད་སྤྲོས་བྲལ་གྱི་དབྱིངས་སུ་ཁྲེས་སེ་བོར་ལ་ཞོག་ཅིག་ད་ཁྱེད་རང་རྣམས་ལུས་ནི་ཙོག་པུ། འཕོངས་ས་ལ་མ་རེག་ཙམ་ལག་པ་གཉིས་སྙིང་གར་རྡོ་རྗེ་བསྡམས་པའི་ཕྱག་རྒྱ་དང་བཅས་ཉྭ་བཞི་བསྒྲིམ། མིག་གྱེན་དུ་བལྟ། ངག་གནད་རླུང་རང་སོར་བཞག་སེམས་ཀྱི་གནད་དྲན་རིག་ཐམས་ཅད་ཀྱི་འཆར་གཞི་རྣམ་པར་ཤེས་པ་ཞེས་བྱ་བ་ལུས་ལ་ཏིལ་འབྲུ་མ་གཅིག་ད་དེ་མེད་ན་འགྲིག་སྤྱིར་བཏང་དེར་ཆོག་ཆོག་ཞིག་བཏང་ན། ཁྱབ་པ་བཞིན་དུ་གནས་པ། མེ་ལོང་ལ་ཧས་བཏབ་པ་བཞིན་དུ་རྐང་པའི་མཐིལ་ལས་གཉིས་སུ་འུབ་ཀྱིས་འདུས་པ། ཐིག་ལེ་དཀར་པོ་བྱ་རྐང་དམིགས་པ་གཅིག་པ་རེད། རྐང་པའི་སྒྲུབ་བྱེད་ནས་གསང་གནས་སུ་གཅིག་ཏུ་འདྲེས། གཅིག་ཏུ་འདྲེས་ནས་ཅུང་ཟད་འདུག་དེ་བཞིན་དུ་ལྟེ་བ་སྙིང་ག་མགྲིན་པ་སྤྱི་གཙུག་རྣམས་སུ་རིམ་གྱིས་དྲངས་པས་ཚངས་པའི་བུ་ག་ལ་ཐོན་ལ་ཁད་པར་འདུག་ཡང་ཁྱེད་རང་རྣམས་ཀྱི་ལུས་གནད་བླངས་ཏེ་རྐང་པའི་པུས་བྲང་ས་ལ་བཙུགས། ཐལ་མོ་སྤྱི་བོར་སྦྱར། ད་ཡར་ཅིག་ལངས་བཞེངས་པར་ཞུ། ཐལ་མོ་སྤྱི་བོ་ལ་སྦྱར། གྲུ་མོ་དང་པུས་མོ་གཉིས་དེ་ཕྱིར་བརྐྱང་། ཕྱི་ལ་ཕར་བརྐྱང་། ཉྭ་བཞི་བསྒྲིམ། མིག་གྱེན་དུ་བལྟ། ངག་གནད་རླུང་རང་སོར་བཞག་སེམས་ཀྱི་གནད་དེ་དྲན་རིག་ཐམས་ཅད་ཀྱི་འཆར་གཞི་རྣམ་པར་ཤེས་པ་ཞེས་བྱ་བའི་ལུས་ལ་ཏིལ་འབྲུ་ལ་མར་གྱིས་ཁྱབ་པ་བཞིན་གནས་པ། མེ་ལོང་ལ་ཧས་བཏབ་པ་བཞིན་དུ་རྐང་མཐིལ་གཉིས་སུ་འུབ་ཀྱིས་འདུས་པ། ཐིག་ལེ་དཀར་པོ་བྱ་ཡི་སྒོ་ང་ཙམ་གཉིས་སུ་སོང་། རྐང་པའི་སྦུབས་ཀྱི་གསང་གནས་སུ་གཅིག་ཏུ་འདྲེས་ནས་ཅུང་ཟད་འདུག་དེ་བཞིན་དུ་ལྟེ་བ་སྙིང་ག་མགྲིན་པ་སྤྱི་གཙུག་རྣམས་སུ་རིམ་གྱིས་དྲངས། ཚངས་བུག་ནས་ཐོན་པ་ཁད་ལ་འདུག་པ། དེ་ལྟར་བྱས་པས་ཁྱེད་རང་རྣམས་ཀྱི་རིག་པ་ནམ་མཁའ་དང་འདྲེས། ནམ་མཁའི་གར་ཁྱབ་ལ་རིག་པས་ཁྱབ། རིག་པའི་གར་ཁྱབ་ལ་ཆོས་སྐུས་ཁྱབ། ཁྱབ་བརྡལ་ཆེན་པོའི་ངང་དུ་ཅུང་ཟད་མཉམ་པར་ཞོག་ གཅིག་ཏུ་རྣམ་པར་ལྟ་བའི་ཏིང་ངེ་འཛིན། ནམ་མཁའི་རྣམ་པར་ཁྱབ་པ་ཞེས་བྱ་བའི་ཏིང་ངེ་འཛིན། ནམ་མཁའི་རྒྱས་པར་མཁྱེན་པ་ཞེས་བྱ་བའི་ཏིང་ངེ་འཛིན་ཡོད། འབུམ་ལས་གསུངས་པ་ཞེས་གསུངས་པའི་དོན་ཡིན་པས། དེ་གང་དུ་ཡང་ངོས་བཟུང་མེད་པ། བསམ་དུ་མེད། བརྗོད་དུ་མེད། དམིགས་པ་མེད། འཆར་བ་དེ་ཀའི་ངང་ལ་བཙན་གྱིས་ཞོག་ལྷོད་ཀྱིས་གློད། ཁྲེས་སེ་བོར། རྒྱང་གིས་བསྐྱུར་ལ། སྒོམ་པའི་བློ་དང་འཕྲོ་ལ་ཞོག་རིག་པ་བསྒྲིམས་ནས་བཟུང་བ་མ་ཡིན་པ་ལྷོད་ཀྱིས་གློད་ནས་བཟུང་དགོས་པ་རེད། འདི་ཀ་གདོད་མའི་གནས་ལུགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱལ་བའི་དགོངས་པ་སྤྲོས་བྲལ་དོན་དམ་པ་སོགས་ཀྱི་ཐ་སྙད་ཀྱི་སྒོ་ནས་མིང་ཇི་སྙེད་ཅིག་བཏགས་ཀྱང་དོན་རང་སེམས་སྐད་ཅིག་མ་བསམ་བརྗོད་བྲལ་བ་འདི་ཀ་ལགས་པས། དེ་ཀ་རང་ངོ་ཤེས་ཙམ་གྱི་དྲན་པ་ལ་བརྟེན་ནས་གང་ཤར་གྱི་རང་ངོ་ལ་བསལ་བཞག་མེད་པར་གློད་ནས་འཇོག་པ་ཡིན་ཏེ། མ་གཅིག་གིས། སྒྲིམ་གྱིས་བསྒྲིམས་ན་ལྷོད་ཀྱིས་གློད། སྒོམ་པའི་གནད་ཚེ་དེ་ན་གདའ། ཞེས་གསུངས་པས། མདོར་ན་སྣང་བ་ཐམས་ཅད་སེམས་ཀྱི་འཁྲུལ་པ་ཙམ། རང་སྣང་རིས་མེད་སེམས་ཉིད་ཅི་ཡང་མ་གྲུབ་པའི་སྟོང་པ་ཉིད། སྟོང་པའི་རང་མདངས་ཅི་ཡང་སྣང་ཞིང་སྣང་དུས་ཉིད་ནས་སྟོང་པའི་སྣང་སྟོང་ཟུང་འཇུག་དེ་ཀ་རང་གི་ཁ་ནང་དུ་ཕྱོགས་ཏེ་རིག་པར་བྱ་བ་ལས་གཞན་མ་ཡིན་ཏེ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཞེས་གསུངས་པའི་དོན་ཉམས་ལེན་པ་ནི། ལུས་གནད་དྲང་པོར་བསྲང་། ངག་རླུང་དྲང་སོར་བཞག་སེམས་དུས་གསུམ་གྱི་རྟོག་པ་ཅན་ནི་སྔ་མ་འགགས། ཕྱི་མ་མ་སྐྱེས་པའི་ད་ལྟ་ཅན། ཤེས་པ་སྐད་ཅིག་མ་དེ་གའི་ངོ་བོ། ཅེ་རེ་བལྟས་པས་སྣང་བ་ཕྱི་རུ་མ་ལུས། རིག་པ་ནང་དུ་མ་ཆད་པའི་སྣང་བ་སྤྲོས་བྲལ་དེ་ཀ་ལ། རེས་ཧྲིག་གིས་བསྒྲིམས། རེས་ལྷོད་ཀྱིས་གློད་ནས་བསྐྱངས་པས་སོ་སོ་རང་རིག་ཏུ་འཆར། དེ་ཀ་ཡེངས་མེད་ཀྱི་ངང་ནས་རང་ངོ་ལ་བལྟས་པས་ཡོད་མེད་རྟག་ཆད་སྐྱེ་འགག་འགྲོ་འོང་སོགས་གང་གི་ཡང་ཕྱོགས་སུ་མ་ལྷུང་བའི་རིག་པ་རྩ་བྲལ་རྗེན་པ་རིག་བྱ་རིག་བྱེད་ཐམས་ཅད་དང་བྲལ་བ་དེ་ཀ་ངོ་ཤེས་ཙམ་ལ་མ་ཡེངས་པ་བསྐྱངས་པ་ཡིན་ཏེ། མ་གཅིག་གིས་གང་ཡང་ཡིད་ལ་མ་བྱས་ན་གོལ་སར་ལྷུང་བ་ཅི་ལ་འབྱུང་། བསམ་མེད་སྒོམ་པ་མ་ནོར་ན། ཆོས་སྐུ་བྱང་ཆུབ་ཐེ་ཚོམ་མེད། སྒོམ་གྱི་ནང་ནས་དེ་ཉིད་མཆོག་འདུ་ཤེས་རྣམ་པར་བཤིག་ལ་ཞོག་ད་འདུ་ཤེས་བཤིག་ཟེར་ཡ་དེ་རེད། ཞེས་དང་། གང་ཡང་ཡིད་ལ་མ་བྱས་ན། བག་ཆགས་མི་འབྱུང་ས་ལམ་དུ། ཞེས་གསུངས་པ། སྐྱེ་མེད་ཡུམ་ཆེན་མོའི་དགོངས་དོན་ཟབ་མོ་ཉམས་འོག་ཏུ་ཆུད་པར་གྱིས་ཤིག།